སྤྱི་ཟླ་12པའི་ཚེས་15འི་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་རྒྱལ་བའི་ཕོ་བྲང་ནང་ཟུར་མཇལ་ཞིག་བསྩལ་གནང་མཛད་འདུག་ཟུར་མཇལ་དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྲིད་སྐྱོང་གི་མཛད་ཁུར་བཞེས་རྗེས་མགོན་པོ་གང་ཉིད་ཀྱི་གསེར་ཞལ་དངོས་སུ་མཇལ་བ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། དེ་རིང་གི་མཇལ་ཁ་འདིའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་གང་སྒྲོན་ཡོད་སྐོར་བཅས་པའི་ཐད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་སུ་བཀའ་འདྲི་ཞུས་སྐབས། ཐོག་མ་དེ་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་འཛིན་སྐྱོང་གི་ཐོག་ནས་ལས་དོན་བྱེད་ཕྱོགས་ག་རེ་ཡིན་མིན་སྙན་སེང་ཞུ་བ་དང་སྦྲགས་བྱས་རྗེས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་དང་། བོད་མིའི་མངོན་འདོད་དང་རེ་བ་གང་ཡིན་ནི་ཚང་མ་འགྲུབ་པའི་གི་ཨ་ནི་ཡ་གསོལ་བ་སྨོན་འདེབས་ཞུས་གནང་རེད་ཅེས་ཞུ་བ་ཡིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2020ལོའི་སྤྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་གྱི་མཛད་འཆར་ཁག་གྲུབ་ནས་བཞུགས་སྒར་དུ་ཕྱིར་ཞབས་སོར་འཁོད་པའི་རྗེས། ཏོག་དབྱིབས་ནད་དུག་གི་གནས་སྟངས་ལས་རྐྱེན་པས་མཇལ་མང་དང་ཟུར་མཇལ་སོགས་བཀག་འགོག་གནང་ཡོད་སྟབས། ད་ལན་སྲིད་སྐྱོང་མཆོག་མཇལ་ཁར་མ་བཅར་གོང་སྔོན་འགྲོའི་གྲ་སྒྲིག་སྐོར་བཀའ་འདྲི་ཞུས་སྐབས། མཇལ་ཁ་དེ་མ་ཐོབ་གོང་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་ཟུར་བཀག་ཏུ་བཞུགས་ཡས་ལ་སོགས་པའི་གི་གནད་དོན་ཐོག་ལ་དེ་ནས་ད་གྲ་སྒྲིག་གནང་བྱས་རྗེས་ཨ་ནི་དེ་རིང་གི་ཨ་ནི་མཇལ་ཁ་དངོས་སུ་བྱུང་བ་དེ་ཨ་ནི་སྐལ་བ་བཟང་པོའི་དུས་ཚོད་ཅིག་ཤར་བསྡད་ཡོད་རེད། སྤྱིར་ཏོག་དབྱིབས་ནད་ཡམས་ཀྱི་དུས་ཡུན་འདིའི་རིང་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནད་ཡམས་འདིའི་ནང་སེམས་ཞི་ཞིང་དུལ་བའི་ངང་གནས་ཐབས་དང་། དཀའ་ངལ་ཡོད་མཁན་རྣམས་ལ་སེམས་གསོ་ཞུ་ཕྱོགས། དེ་བཞིན་ཉིན་རེའི་མི་ཚེའི་ནང་ཆོས་ལུགས་དང་མ་འབྲེལ་བའི་ཐོག་བྱམས་སྙིང་རྗེ་ཉམས་ལེན་ཞུ་ཕྱོགས་ལ་སོགས་པའི་བརྗོད་གཞི་འདྲ་མིན་ཐད་དུས་ནས་དུས་སུ་དྲ་ལམ་བརྒྱུད་གསུང་ཆོས་དང་བཀའ་སློབ་སོགས་ཀྱང་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།